བཀྲ་ཤིས་བདེ་ལེགས། ད་ངས་ད་ལྟ་དེ་རིང་ད་ལྟ་བརྙན་འཕྲིན་འདི་བཟོ་དགོས་ཡ་དེ། ཁ་སང་དམ་ཆོས་ཉི་མ་ཞུ་མཁན་ཅིག་གིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ལ་ཡ་བརྙན་འཕྲིན་ཅིག་འགྲེམས་སྤེལ་བྱས་བྱས། དེ་ནང་ལ་ཡ་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་གི་དཔྱ་ཁྲལ་ལག་དེབ་རྩབ་རལ་བཏང་བྱས་མེ་ལ་བརྒྱབ་པའི་གི་གནས་ཚུལ་འདི་ད་ཡོངས་གྲགས་ཆགས་བསྡད་ཡོད་རེད། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཨ་ནི་སོ་སོའི་ངོས་ནས་ཅིག་བོད་མི་མང་སྤྱི་འཐུས་ཅིག་ཡིན་པའི་ཆ་ནས་རེད། གངས་ཅན་པ་ཅིག་ཡིན་པའི་ཆ་ནས་ཨ་ནི་བསམ་ཚུལ་གཅིག་གཉིས་ཅིག་ཞུས་ན་བསམ་བསྡད་ཡོད། བཙན་བྱོལ་བོད་མིའི་དཔྱ་ཁྲལ་ལག་དེབ་བྱས་བྱས་ང་ཚོ་ལབ་པའི་སྐབས་ལ་ཡ་ཨ་ནི་བོད་མི་གཅིག་ལ་ཡ་ད་ཅིག་རྩ་ཆེ་ཤོས་ཀྱི་ལག་དེབ་ཅིག་ཆགས་བསྡད་ཡོད་རེད། ཨ་ནི་འཛམ་བུ་གླིང་ནང་ལོགས་ལ་ཡ་ང་རང་ཚོ་བོད་མི་ག་པར་ཡོད་པ་ཡིན་ནའི་རེད། རྒྱལ་ཁབ་ག་འདྲ་ཅིག་གི་མི་སེར་ཡིན་མིན་ལ་མ་ལྟོས་པའི་གི་ཤ་ཁྲག་རུས་གསུམ་ནས་བོད་པ་གཅིག་ལ་ཡ་ཨ་ནི་རྩ་ཆེ་ཤོས་ཀྱི་ལག་དེབ་དེ་ང་རང་ཚོ་དཔྱ་ཁྲལ་ལག་དེབ་ལྗང་ཁུ་དེ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དཔྱ་ཁྲལ་ལག་དེབ་འདི་ཆ་བཞག་པ་ཡིན་ན་ད་ང་རང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཡ་ཨ་ནི་བོད་ཀྱི་ཡུལ་མི་དང་ཨ་ནི་བོད་ཀྱི་ཡུལ་མིའི་ལས་འགན་ཞེས་བྱས་དེ་ཚོའི་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དཔྱ་ཁྲལ་ལག་དེབ་ཀྱི་གནད་འགག་དང་འབྲེལ་བའི་ཐོག་ནས་ད་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་ཡོད་པ་འདི་ད་ཚང་མས་མཁྱེན་གྱི་ཡོད་རེད་ལ། ཨ་ནི་ད་ག་ནང་བཞིན་གྱི་གཞུང་དང་མི་མང་བར་གྱི་འབྲེལ་བ་རེད། ཨ་ནི་ད་ཅིག་གཞི་རྩའི་གི་ཨ་ནི་ཅིག་འཛམ་བུ་གླིང་འདི་ནང་ལོགས་ལ་ཡ་ད་ཅིག་འགྲོ་བ་མི་ཅིག་ད་ག་ནང་བཞིན་གྱི་བོད་པ་ཅིག་ཡིན་ཟེར་ཅིག་ལབ་པའི་སྐབས་ལ་ཡ་ད་ང་ཚོ་ལ་ཡ་ཅིག་སྤོབས་པ་བྱེད་འོས་པ་ཅིག་དང་ང་ཚོ་ལ་ཡ་ད་ཅིག་སོ་སོའི་གི་ད་ཁུངས་གཏུགས་ས་ཡོད་ན་མེད་ན་དེ་ཨ་ནི་ཅིག་དཔྱ་ཁྲལ་ལག་དེབ་ད་འདི་ཆགས་བསྡད་ཡོད་རེད། སོང་ཙང་ད་ཁ་སང་ད་ལྟ་དམ་ཆོས་ཉི་མ་ཁོ་རང་གི་ངོས་ནས་བརྙན་འཕྲིན་འདི་སོ་སོ་མཐོང་བའི་སྐབས་ལ་ཡ་ཧ་ལས་པའི་གི་བློ་ཕམ་ཆེན་པོ་བྱུང་སོང་། བརྙན་འཕྲིན་འདི་ནང་ལོགས་ལ་ཡ་ཁོ་རང་གི་ངོས་ནས་དོན་ཚན་ཁག་བཞི་ཅིག་བཤད་བྱས་ཨ་ནི་ཅིག་དེའི་བ་ག་བུ་ག་ཅིག་བཤད། ཨ་ནི་འདི་སྒང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ཨ་ནི་དོན་ཚན་བཞི་གི་རྐྱེན་པས་ཀྱི་ད་ཁོ་རང་ཨ་ནི་ཅིག་ད་ད་ལྟ་བྱ་སྤྱོད་འདི་བྱས་ཡིན་ཟེར་ཡ་དེ་ཚོ་སོ་སོའི་ངོས་ནས་རྩ་བ་ཉིད་ནས་ཏག་ཏག་ཅིག་མཐོང་མ་སོང་། ཅིག་ཁོ་རང་ལ་ཡ་ཅིག་བདེ་སྡུག་ག་རེ་ཡོད་པ་ཡིན་ནའི་བདེ་སྡུག་ཞུས་ཆོག་གི་རེད། ཨ་ནི་བདེ་སྡུག་ཞུ་སྟངས་ཞུས་པ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདི་ཡང་ཚུལ་དང་མཐུན་པ་ཐོག་ནས་ཡ་ཞུ་དགོས་ཀྱི་རེད་མ་གཏོགས་ཨ་ནི་ཚབས་ཆེ་གི་ལས་དོན་འདི་འདྲ་བྱས་བྱས་ཨ་ནི་ཅིག་ཁོ་རང་ལ་ཡ་དཀའ་ངལ་དང་བདེ་སྡུག་ཡོད་ལབ་པ་ཡིན་ན་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མ་རེད་བྱས་བྱས་སོ་སོའི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ངོས་ལེན་ཞུ་ཐུབ་ཡ་གང་ཡང་མེད། ད་ག་ནང་བཞིན་གྱི་བརྙན་འཕྲིན་འདི་ནང་ལོགས་ལ་ཡ་ཁོ་རང་གི་ཁ་སང་ད་ལྟ་ཅིག་ད་ལག་དེབ་ལྗང་ཁུ་འདི་རྩབ་རལ་བཏང་པའི་སྐབས་ལ་ཡ་ཁོ་རང་གིས་གསལ་པོ་བཤད་ཤག་ད་དེ་ལ་ཡ་ཕན་ཐོགས་གང་ཡང་མི་འདུག་ཞེས་བྱས་བཤད་ཤག་ད་ཕན་ཐོགས་ཡོད་ཀྱི་མ་རེད། ཕན་ཐོགས་མེད་ཡ་དེ་ག་རེ་ལབ་པ་ཡིན་ན་ད་དང་བླངས་དཔྱ་ཁྲལ་ལག་དེབ་ལྗང་ཁུ་འདི་ཁོ་རང་འདི་བེད་སྤྱོད་བཏང་པའི་ཐོག་ནས་ཨ་རི་ལ་ཡ་ཡོང་བྱས། དེ་ཨ་རི་ལ་ཡ་ད་ཁོ་རང་གི་མི་ཚེ་མདུན་ལམ་ཅིག་བཟོས་ཚར་ཡོད་ཀྱི་རེད། དེ་ཡིན་དུས་ག་ལ་ཡ་ད་མི་ཚེ་མདུན་ལམ་ཆ་ཚང་བཟོས་ཚར་བའི་རྗེས་ལ་ཡ་ད་ཁོ་རང་གི་དང་བླངས་དཔྱ་ཁྲལ་གྱི་ལག་དེབ་དེ་ལ་ཡ་བེད་སྤྱོད་མི་འདུག་ཟེར་བྱས་ལབ་ཀྱི་ཡོད་རེད། ད་དེ་ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ཡ་ཚང་མས་ཀྱི་མཁྱེན་གྱི་རེད། དེ་ཡིན་དུས་ག་ལ་ཡ་དེ་ད་ཁོ་རང་རང་ཉིད་ཀྱི་མདོག་དང་ཁོ་རང་རང་ཉིད་ཀྱི་བསམ་བློ་འཁྱེར་སྟངས་ཨ་ནི་ཅིག་ད་དེ་མ་ཡིན་པའི་གི་རྒྱབ་ལྗོངས་གནས་ཚུལ་ག་རེ་ཡོད་མེད་དེ་ང་ཚོ་བཤད་ཐུབ་ཀྱི་མ་རེད། ད་ལྟ་རྒྱབ་ལོགས་ལ་ཡ་དེ་ཡིན་དུས་འདི་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་ངེས་པར་དུ་མཁྱེན་དགོས་ཀྱི་རེད་བསམ་གྱི་འདུག་མ་གཏོགས་ཅིག་ཁོ་རང་གིས་ད་ལྟ་ཅིག་དཀའ་ངལ་གྱི་རྐྱེན་པས་ཨ་ནི་རྗེས་དེ་ཁ་ཡོད་ལག་ཡོད་ཀྱི་དཀའ་ངལ་གྱི་རྐྱེན་པས་ཀྱིས་ད་ལྟ་ཁོ་རང་ཅིག་འུ་ཐུག་བྱས་པ་འདི་རྩ་བ་ཉིད་ནས་སོ་སོའི་ངོས་ནས་ངོས་ལེན་ཞུ་ཐབས་མེད་ཅེས་ཅིག་གསལ་པོ་ཞུ་ཡ་དང་། ཨ་ནི་ཁོ་རང་གི་བྱ་སྤྱོད་འདི་ཆ་བཞག་པ་ཡིན་ན། ཨ་ནི་ཅིག་ག་རེ་ཟེར་དགོས་རེད། དགྲ་དགའ་གཉེན་སྡུག་གི་བྱ་སྤྱོད་རེད། ད་ག་ནང་བཞིན་གྱི་རྒྱ་ནག་གཞུང་ལ་ཡ་དགོས་ཡ་ཅིག་རེད་མ་གཏོགས་འདི་ང་ཚོ་བོད་པ་ལ་ཡ་དགོས་ཡ་ཅིག་རྩ་བ་ཉིད་ནས་ཆགས་བསྡད་ཡོད་མ་རེད། ཨ་ནི་འདི་བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་མཐོང་ཆུང་རེད་ཅེས་ཅིག་སོ་སོའི་ངོས་ནས་གསལ་པོ་ཞུ་གི་ཡོད། སོང་ཙང་ཁོ་རང་གི་བྱ་སྤྱོད་ངན་པ་འདི་ལ་ཡ་ཨ་ནི་སོ་སོའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་བྱ་སྤྱོད་འདི་ལོ་རྒྱུས་ནང་ལ་ཡ་ནག་ཉེས་ཕོག་ཡ་གི་བྱ་སྤྱོད་ཅིག་རེད་ཅེས་ཅིག་འདི་ངས་གསལ་པོ་ཅིག་དེ་རིང་ཞུ་གི་ཡོད། འདི་དང་མཉམ་དུ་ལ་ཡ་ད་དེ་རིང་གོ་སྐབས་འདི་བརྒྱུད་ནས་ཨ་ནི་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་ལ་ཡ་འབོད་སྐུལ་ཞུ་ཡ་ཅིག་ཡོད། ད་འདི་སོ་སོའི་ངོས་ནས་ད་ཅིག་ཕྱིས་སུ་སྤྱི་ཚོགས་དྲ་རྒྱ་རེད། ད་ག་ནང་བཞིན་གྱི་སྐད་འཕྲིན་ཁག་དེ་ཚོ་ནང་ལོགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། སོང་ཙང་སོ་སོའི་ངོས་ནས་ཚང་མ་ལོག་ལ་ཡ་འབོད་སྐུལ་ཞུ་ཡ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་རྒྱ་དང་སྐད་འཕྲིན་ཁག་ནང་ལོགས་ལ་ཡ་ཨ་ནི་རྣམ་པ་ཚོའི་ངོས་ནས་ཆ་ཤས་ལེན་པའི་སྐབས་ལ་ཡ་ངེས་པར་དུ་འགན་བཞེས་པའི་ཐོག་ནས་ཨ་ནི་ཆ་ཤས་བླང་རོགས་གནང་ཞེས་ཅིག་འབོད་སྐུལ་ཞུ་གི་ཡོད། བཀའ་མོལ་ག་རེ་གནང་གི་ཡོད་པ་ཡིན་ནའི་འདྲ། གནས་ཚུལ་ག་རེ་ཁྱབ་སྤེལ་གནང་གི་ཡོད་པ་ཡིན་ནའི་འདྲ། འདི་གི་མཐའ་སྡོམ་འདི་ལ་ཡ་གང་ཅི་བོད་སྤྱི་པའི་རྩ་དོན་ལ་ཡ་ཕན་དགོས་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་བཀའ་མོལ་ག་རེ་གནང་བ་ཡིན་ནའི་རེད། གནས་ཚུལ་ག་རེ་ཁྱབ་སྤེལ་བྱས་པ་ཡིན་ནའི་རེད། འདི་གིས་ཨ་ནི་ཅིག་ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་ཡ་གནོད་སྐྱེལ་ཡ་དང་། ཨ་ནི་ང་རང་ཚོའི་གི་ཅིག་ག་རེ་ཟེར་དགོས་རེད། ཆིག་སྒྲིལ་ལ་ཡ་དོ་ཕོག་འགྲོ་ཡ་གི་གནས་ཚུལ་དེ་འདྲ་བྱུང་བ་ཡིན་ན་དེ་རྩ་བ་ཉིད་ནས་ཏག་ཏག་བསྡད་ཡོད་མ་རེད། དེ་ཡིན་དུས་ག་ལ་ཡ་དེ་ཚང་མས་གི་ངེས་པར་དུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཐུགས་ལ་ཡ་འཇགས་རོགས་གནང་བྱས་བྱས་འདི་སོ་སོ་ངོས་ནས་ཡ་འབོད་སྐུལ་ཞུ་གི་ཡོད། ཨ་ནི་ ད་དེ་དང་མཉམ་དུ་ལ་ཡ་དེ་རིང་ད་ལྟ་ད་དམ་ཆོས་ཉི་མ་ཁོ་རང་གི་གནད་དོན་འདི་ཆ་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ཁོ་རང་ད་ལྟ་ངའི་ངོ་དེབ་ཐོག་ལ་ཡ་ད་དྲ་གྲོགས་ཆགས་བསྡད་ཤག་དེ་ཡིན་དུས་ཁོ་རང་གིས་ཚབས་ཆེ་གི་ལས་དོན་འདི་བྱས་པ་དེ་སོང་ཙང་སོ་སོའི་ངོས་ནས་ད་དེ་རིང་ད་ལྟ་ངའི་ངོ་དེབ་ནས་ཁོ་རང་ཕྱིར་འབུད་བྱེད་ཀྱི་ཡོད་ཅེས་ཞུ་བ་ཡིན། ཐུགས་རྗེ་ཆེ།